ལ་ཤུགས་རྐྱེན་ཐེབས་ངེས་ཅན་གྱི་ཨ་ནི་མང་ཚོགས་ནང་ལོགས་ལ་གཏམ་བཤད་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་གཞིས་ཁང་གི་ས་ཆ་བགོ་འགྲེམས་བྱེད་ཡ་དེ་ཚོ་ཚ་ཚ་འུར་འུར་གནང་ཡ་དང་། དེ་ག་ནང་བཞིན་གྱི་ལྡི་ལི་དོན་ཁང་གི་ས་ཆ་དེ་ཚོ་འགྲིག་ནས་ཞེ་པོ་འགའ་སྐྱོ། འགྲོ་སོང་བཏང་སྟངས་དེ་ཨ་ཧོ་མི་ལ་ཕན་པ་ནང་བཞིན་འགྲོ་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་འདུག། ལས་འགན་གཙོ་བོ་འདི་འགྲུབ་ཀྱི་མི་འདུག་ཟེར་ནས་ཞུ་བ་ཡིན། Live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་དེ་རིང་སྔོན་རྩིས་ཀྱི་གཏམ་བཤད་དང་འབྲེལ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་དོགས་འདྲི་དང་། ད་དེ་འབྲེལ་གྱི་སོ་སོའི་བསམ་འཆར་ཁ་ཤས་ཤིག་ཕུལ་ཡ་ཡོད། ཨ་ནི་དང་པོ་དེ། སྔོན་རྩིས་གཏམ་བཤད་ཤོག་གྲངས་གཉིས་པ་གི་ནང་ལོགས་ལ། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་16པའི་སྔོན་རྩིས་གཏམ་བཤད་མཐའ་མ་ཡིན་པ་དང་། སྔོན་རྩིས་འདི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྔོན་འགྲོ་དང་དངོས་གཞི་སྤྱི་ལ་འཁེལ་ཡོད་པས། ཐོག་མའི་འཆར་གཞི་གཏམ་བཤད་བསྡུས་ཙམ་འབྲི་འཆར་ཡིན་ན་ཡང་ཟེར། ད་གང་ལྟར་ད་རེས་ཨ་ནི་སྲིད་སྐྱོང་གིས་ད་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་གཞུག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། ད་བསྡུས་ཙམ་བཤད་ཀྱི་ཡིན། དེ་གསལ་བསྒྲགས་གཏན་འཁེལ་མེད་པ་ཡིན་ན་ཨ་ནི་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་གསུངས་ཤག། བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྔོན་འགྲོ་གི་འོས་བསྡུ་སླེབས་ལ་ཉེ་བའི་ཁ་ཐུག་དེ་ཚོ་ལ་ཨ་ནི་སྲིད་སྐྱོང་མཆོག་ཨ་ནི་ག་ས་ག་ལ་གཞུང་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད་གོ། ད་ཤོ་ཤོ་གནང་ཡ་ཙམ་དུ་མ་ཟད་པ་གི་ནི་འོས་བསྡུ་གི་ལ་ཤུགས་རྐྱེན་ཐེབས་ངེས་ཅན་གྱི་ཨ་ནི་མང་ཚོགས་ནང་ལོགས་ལ་གཏམ་བཤད་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་གཞིས་ཁང་གི་ས་ཆ་བགོ་འགྲེམས་བྱེད་ཡ་དེ་ཚོ་ཚ་ཚ་འུར་འུར་གནང་ཡ་དང་། དེ་ག་ནང་བཞིན་གྱི་ལྡི་ལི་དོན་ཁང་གི་ས་ཆ་དེ་ཚོ་འགྲིག་ནས་ཞེ་པོ་འགའ་སྐྱོ་ཅན་རེད་ད་ཡོད་ཟེར་ཡ་གི་ཨ་ནི་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་དེ་འདྲའི་གི་འོས་བསྡུ་ལ་ཨ་ནི་ཤུགས་རྐྱེན་ཐེབས་ཡག་གི་ཨ་ནི་ཕྱག་ལས་དེ་འདྲ་དཔེ་མང་པོ་གནང་སོང་། དེ་ཚོ་ག་རེ་བྱས་ནས་གནང་ཡོད་ན་ཟེར། དྲི་བ་དང་པོ་དེ་དེ་ཡིན། དེ་ནས་གཉིས་པ་དེ། ཤོག་གྲངས་ལྔ་པ་གི་མཐའ་མ་ནང་ལ། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཚིག་བརྗོད་གསར་འཇོག་གནང་ཡོད་ཟེར་ཏེ། ད་དེ་ང་རང་ཚོ་ནས་ཧ་ལས་པ་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་ཅིག་ཡོད། དེ་ཡོད་པ་ནང་བཞིན་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཟེར་དེ་ཡ་དེ་བཙན་བྱོལ་བོད་གཞུང་ཟེར་དེ་ལ་ཚུར་བསྒྱུར་དགོས་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། དེ་འདྲ་གི་ཆགས་ཀྱི་ཡོད་དམ་མེད། ང་འདྲ་ཅིག་ཆ་བཞག་ན་ཨ་རི་གི་ཌོ་ལར་ས་ཡ་ཁ་ཤས་ཀྱི་རག་པ་ལས་ཀྱང་ཨ་རི་གཞུང་གིས་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་གི་ཡོད་ཟེར་ཡ་དེ། ཨ་ནི་ང་རང་ཚོ་ལ་ཁེ་བཟང་ཆེ་བ་དང་ལོ་རྒྱུས་ཀྱི་ཐོག་ནས་དོན་སྙིང་ལྡན་པ་ཅིག་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་སླེབས་སོང་། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་གི་བཙན་བྱོལ་བོད་གཞུང་འདི་ཨ་ནི་མིང་དོན་མཚུངས་པ་ཅིག་ཚུར་ཡིག་ཐོག་རང་ལ་བོད་མིའི་སྒྲིག་འཛུགས་སུ་བྲིས་མ་དགོས་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་དེ་འདྲ་གི་བྲི་ཡག་གི་ཆགས་ཀྱི་ཡོད་དམ་མེད། གལ་སྲིད་དེ་མ་བྱས་པ་ཡིན་ན་ཨ་མི་རི་ཀ་གི་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ལ་སྤྲད་ཀྱི་མེད་པ་དེ་གསལ་པོ་རེད། ཨ་རི་གི་རོགས་དངུལ་ལ་བརྟན་པོ་མེད་པ་ཅིག་སྔོན་རྩིས་ཀྱི་གསུང་བཤད་ནང་ནས་ཡང་གསལ་བསྡད་ཀྱི་འདུག་ལ། ང་རང་གིས་ཡང་ཚོར་བསྡད་ཀྱི་ཡོད། ད་རུང་ང་ཚོས་ཨུ་ཚུགས་རྒྱག་ནས་བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཟེར་བེད་སྤྱོད་བཏང་བསྡད་ཡོད་ན་མ་འོངས་པ་ལ་ཨ་རི་གི་རོགས་དངུལ་དེ་གནང་གི་རེད་དམ་གནང་གི་མ་རེད། ཨ་རི་གི་རོགས་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་ཟེར་ད་རེས་ཚིག་ཐག་བཅད་ནས་ཚིག་གི་བདག་པོ་ཚིགས་སུ་བཅད་ནས་ང་ཚོ་འཛམ་བུ་གླིང་ལ་གསལ་བསྒྲགས་གནམ་བསྒྲགས་བྱས་ཡོད་རེད་བ། དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཚོར་གྱི་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་ད་ཧ་གོ་མ་བྱུང་མདོག་མདོག་བྱས་ནས་བསྡད་ཡ་རེད་པས། ཨ་ནི་ག་འདྲ་བྱེད་ཡག་ཆགས་ཀྱི་ཡོད། འོ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག། དེ་ནས་ད་ནམ་རྒྱུན་ཞུ་བསྡད་ཡ་གཅིག་རེད། ང་ཚོ་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་ད་2026་27གྱི་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་དངུལ་གྱི་གཏོང་ཕྱོགས་དེ་གཅིག་བཤད་ཡོང་དུས་བརྒྱ་ཆ་66དེ་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་ཚོགས་ཟེར་དེ་ནང་བཏང་ཡོད་རེད། ད་དེ་རྒན་གསོ་ཁང་སྨན་ཁང་གཞིས་ཆགས་ཁག་ད་དེ་འདྲ་གི་སྐྱོབ་གསོ་ཉམ་ཐག་ཟེར་ཡོད་རེད་བ། བོད་གཞུང་གི་པེ་ཤག་བརྒྱ་ཆ་66དེ་དེ་སྒང་བཏང་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་བརྒྱ་ཆ་23མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། ངས་གྲོས་ཚོགས་རིམ་པ་མང་པོ་ནང་ལ་བསམ་འཆར་དེ་ཕུལ་ཡོད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་བོད་གཞུང་གི་འདི་རང་ལ་ཨ་ནི་བཙན་བྱོལ་གཞུང་བཙུགས་དགོས་ཡག་གི་དམིགས་ཡུལ་དེ། ཨ་ལས་དང་པོ་རྒྱ་གར་ལ་སྐྱབས་བཅོལ་ཡོང་དགོས་ཡག་དེ་ཆབ་སྲིད་ཀྱི་སྐྱབས་བཅོལ་རེད་མ་གཏོགས་ང་ཚོའི་ལུང་པ་ལ་ཟ་རྒྱུ་འཐུང་རྒྱུ་མ་རག་མུ་གེ་ནང་ནས་ང་ཚོ་སྐྱབས་བཅོལ་སླེབས་མེད་པ། ང་ཚོའི་ལུང་པ་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཕྲོག་བྱས་ནས་ང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་སླེབས་ཡོད་རེད། དེ་ཅི་སྟེ་ང་ཚོའི་གི་དམིགས་ཡུལ་དང་པོ་དེ་འཐབ་རྩོད་བྱེད་ཡ་དང་པོ་དེ་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་དགོས་རེད། དེ་ཅི་སྟེ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་60%བཏང་མ་ཐུབ་པ་ཅིག་ཨ་ནི་ད་གཞིས་ཆགས་ཁག་གི་ཉམ་ཐག་ནད་པ། ཨ་ནི་ཟ་ཡ་འཐུང་ཡ་ད་ས་ཆ་ཞིང་ཁ་ལས་ཀྱི་རོ་དེ་གི་ཐོག་ལ་60%ལྷག་ཅིག་ད་ལྟ་བར་དུ་བཏང་བསྡད་ཡ་དེ། ཨ་ནི་འདི་ལ་འགྱུར་བ་བཏང་ཡ་འཆར་གཞི་ཡོད་རེད་དང་ཡོད་མ་རེད། འགྱུར་བ་བཏང་ཐུབ་ཀྱི་ཡོད་རེད་དང་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་དམིགས་ཡུལ་དང་མཐུན་པ་བྱུང་ཡོད་རེད་དང་བྱུང་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་ཅིག་ལ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་23%མ་གཏོགས་བཏང་མ་ཐུབ་ཡ་ད་ཧ་ལས་པ་གི་བློ་ཕམ་བྱེད་དགོས་ཡ་ཅིག་དང་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་ཅིག་དང་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་གི་བལྟས་བསྡད་པ་ཡིན་ན་ཡང་དངོས་གནས་ང་ཚོ་ག་རེ་ཟེར་དགོས་རེད་གོ། ངོ་ཚ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་བྱས་ནས་མ་འོངས་པ་ལ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་འགྲོ་སོང་བཏང་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ། འདི་འདྲ་བྱས་པ་ནི་འཛམ་བུ་གླིང་འདི་དེ་རིང་ཁ་སང་ཉི་མ་རེ་རེ་ལ་ཆུ་ཚོད་སྐར་མ་གི་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་གི་ལ་ཏན་ཏན་གི་སྐྱིད་པའི་ཉི་མ་ཅིག་ཤར་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་བྱས་ཏེ་ང་ཚོ་གི་འགྲོ་སོང་བཏང་ས་དེ་ཡང་བཏང་སྟངས་དེ་ཡང་ཏོག་ཙམ་འགྲིག་མི་འདུག་བསམ་བསམ་དེ་འདྲ་གི་ཚོར་བ་སྐྱེ་སླེབས་ཀྱི་འདུག་དེ་ནས་ད་ལྟ་ང་ཚོ་ད་སྔོན་རྩིས་ཀྱི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གསུངས་ཡོད་རེད། ང་ཚོ་འདི་ནས་མར་གྲངས་ཀ་བགྲངས་ཡོང་དུས་ཚང་མ་ས་ཡ་སྒང་ལ་བགྲང་གི་ཡིན་ཟེར་གྱི། ཤོག་གྲངས་འདི་དེ་ནང་ལ་འདུག་བ། གསུམ་པ་ནང་དང་ལ། རྩིས་གཞི་དེ་ཧིན་སྒོར་ས་ཡ་ཟེར། ས་ཡ་ནས་ས་ཡ་100 200 300 400 500ཟེར་གྱི། ད་དེ་ང་རང་གི་བསམ་འཆར་ཡིན་རེད་བ། སྤྱིར་བཏང་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་གི་གྲངས་ཀ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཐམས་ཅད་མདོ་རྒྱུད་ད་དེ་འདྲ་གི་གཞུང་ལུགས་ཀྱི་ནང་ལོགས་ནང་གསལ་དུ་ཡོད་རེད། ཡིན་ན་ཡང་བོད་ནང་ནས་ཟེར་དགོས་རེད། ད་ང་རང་ཚོ་དངོས་གནས་གཞུང་ལུགས་ཀྱི་ནང་ལོགས་ལ་དཔེ་ཆ་ནང་ལ་ཡོད་དེ་ཡག་ཅིག་ད་བྱེ་བ་ས་ཡ་ཟེར་ནས་ཡར་བརྩི་གི་རེད། གཅིག་གཅིག་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་ཟེར་གྱི་ཡོད་རེད། ད་བཙན་བྱོལ་ནང་ལ་ག་རེ་བྱེད་ཀྱི་འདུག་ཟེར་ན་འབུམ་ནས་ས་ཡ་ལ་འགྲོ་གི་འདུག་སྟེ། ད་དེ་ག་འདྲ་ཆགས་དགོས་ན་རོགས་འགྲོ་སྟངས་དེ་འདྲ་བྱས་ནས་གང་ལྟར་ས་ཡ་དང་བྱེ་བ་གཉིས་དེ་ལ། རྩོད་གཞི་ཟེར་ན་མི་འདུག་ལམ་ལུགས་ཟེར་ན་མི་འདུག་ད་དེ་གཉིས་ལ་འཁྲུལ་གཞི་ཅིག་ཡོད་རེད། ད་རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱས་ཟེར་ན་རྩིས་གཞི་དེ་ཁྲི་རྐྱང་རྐྱང་བྱས་ཡོད་རེད། ཁྲི་1200 ཁྲི་200 ཁྲི་300 ཁྲི་500ཟེར་ནས་ཁྲི་རང་ནས་བརྩི་གི་ཡོད་རེད། ད་ང་ཚོ་གི་གྲངས་ཀ་ཅིག་བྱས་པ་ཡིན་ན་འབུམ་ནས་བརྩིས་ན་ཡག་པོ་འདུག་བསམ་གི་འདུག་འབུམ་1200 འབུམ་500 འབུམ་600ཟེར་ནས་འབུམ་ནས་བརྩིས་པ་ཡིན་ན་འཁྲུལ་གཞི་ཁྱོན་ནས་ཡོད་མ་རེད། ཁྲི་10ལ་འབུམ་1ཟེར་དེ་ལ་རྩོད་གཞི་ཁྱོན་ནས་ཡོད་མ་རེད། ད་འབུམ་10ལ་ས་ཡ་1རེད། བྱེ་བ་1རེད། དེ་ལ་རྩོད་གཞི་ལབ་ན་མི་འདུག་སྤྱི་ཚོགས་ནང་ལ་གང་ལྟར་བརྩི་སྟངས་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། ད་ས་ཡ་དེ་སྔོན་ལ་བརྩི་གི་ཡིན། བྱེ་བ་དེ་སྔོན་ལ་བརྩི་གི་ཡིན་ཟེར། ཡིན་ན་ང་ཚོ་ལ་ཐ་སྙད་ཕྱུག་པོ་དེ་ཡོད་རེད། ད་རེས་དཔལ་ལྡན་ཚོགས་གཙོ་མཆོག་གི་དབུ་འབྱེད་ཀྱི་གཏམ་བཤད་ནང་གསུངས་པ་ནང་བཞིན་ང་ཚོ་ལ་ཐ་སྙད་ཧ་ལས་པ་ཕྱུག་པོ་ཡོད་རེད། དེ་ནས་ཡར་ད་རུང་དུང་ཕྱུར་དང་ད་ཧ་ལས་པ་གི་མང་པོ་གྲངས་ཀ་བགྲང་ཡ་ང་ཚོ་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། དེ་བྱས་ཏེ་བེད་སྤྱོད་བཏང་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་བྱས་ཏེ་ང་ཚོ་གི་རྩིས་གཞི་དེ་འབུམ་ནས་བརྩིས་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་མ་འོངས་པར་དེའི་ཐོག་ལ་ནི་གོམ་པ་སྤོ་ཐུབ་ན་ཡག་པོ་འདུག་མ་གཏོགས་ནི་ས་ཡ་དང་བྱེ་བ་གཉིས་དེ་སུ་སྔོན་ལ་བརྩི་གི་ཡིན་ཟེར་ཡག་གི་སྐད་ཆ་གཅིག་དེ་ལ་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་གྱི་ནང་ལོགས་ལ་ཕེབས་བསྡད་པ་ནང་བཞིན་གྱི་ཤོག་གྲངས་དྲུག་པ་ནང་ལ། སྔོན་རྩིས་འཆར་རྩིས་ཚོགས་ཆུང་གི་ལས་མཇུག་མ་རྫོགས་སྔོན་ལ་སྔོན་རྩིས་དེབ་པར་སྐྲུན་བྱས་ཚེ། ཡིག་ཆ་རྗེས་སྦྱོར་དང་ནོར་བཅོས་དགོས་རིགས་གནང་ཐབས་བྲལ་བས་ཟེར་ཏེ་འདི་རྒྱུ་མཚན་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མ་དེ་གཏན་འབེབས་གནང་དགོས་ཡོད་རེད། ནོར་བཅོས་ཚང་མ་དེ་གི་གནང་དགོས་ཡོད་རེད། དེ་ཡིན་ཏེ་དེའི་སྔོན་ནས་མར་འགྲོ་ནས་ཟླ་ཤོག་ལ་འགྲོ་ནས་ཡི་གེ་དེ་པར་ཞུ་ཡ་དེ་དེ་འདྲའི་བྲེལ་བ་ག་འདྲ་ཡོད་ན། ཡིག་ཆ་པར་ཆོག་ཆོག་བྱས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མའི་གཏན་འབེབས་དེ་གྲུབ་པ་དང་། ཨ་ནི་ཤོག་གུ་ལ་པར་རྒྱག་ཡ་དེ་ཁོ་ཆུ་ཚོད་ཁ་ཤས་ཀྱི་ལས་ཀ་ཡིན་དུས་དེ་སྔོན་ལ་མ་པར་རོགས་བྱས། སྔོན་རྩིས་ཀྱི་དེབ་དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་སྔོན་མ་ཐོན་བསྡད་པ་རེད་བ་ང་ཚོས། དེ་བྱས་ཏེ་ཨ་ནི་ཉེས་པ་ལ་ཉེས་པ་ལ་མཐོང་སླན་ཆད་མི་བྱེད་པའི་དམ་བཅའ་ཚང་མ་བྱས་ཡོད་པ་འདི་དང་། དེ་འདྲའི་གི་མ་ཡོང་ཡ་ལ་ང་ཚོ་ཚང་མ་ཁ་རོག་རོག་ཁ་ཕོ་ཤིག་ཤིག་བྱས་ནས་ད་གང་ལྟར་སྔོན་རྩིས་ཀྱི་ས་ཡ་ག་ཚད་ཡོད་པ་ཡིན་ན་ཚང་མ་མ་འོངས་པ་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལྷག་ཡ་དེ་སྔོན་རྩིས་ཀྱི་དེབ་འདི་ཆགས་བསྡད་ཡོད་རེད། དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་བྱུང་བསྡད་པ་ཡིན་ན་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། འོ་དེ་བྱས་ཏེ་མ་འོངས་པ་ལ་དུས་ཚོད་ཐོག་ལ་དགོངས་པ་བཞེས་ཀྱི་འདུག་ལ། ད་ལྟ་དེ་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་ཕུལ་ཡ་དེ་ལ་ཨ་ནི་ང་རང་འདྲ་བྱས་ན་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026-27ལོའི་གི་ཨ་ནི་སྔོན་རྩིས་དེ་དང་། ད་ག་ནང་བཞིན་པའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་གསུང་བཤད་བྱས་བྱས་ནས་ད་ལྟ་འདུག་ཕེབས་བསྡད་ཡོད་རེད། དེ་དུས་ཙམ་ནས་ད་འདིའི་ཐོག་ལ་ཡ་རྩ་བའི་ཞེ་དྲག་ཞེ་དྲག་ཞུ་ཡ་གང་ཡང་མེད་དེ། ཡིན་ན་ཡང་ད་འདི་ངས་ང་རང་འདུག་ལྟ་བསྡད་དུས་ཙམ་ནས་ཡ་ཨ་ནི་ད་རེས་ཀྱི་ སྔོན་རྩིས་གཏམ་བཤད་ནང་གི་གནད་དོན་མང་པོ་ཅིག་རྒྱ་ཆེ་མང་ཚོགས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་གཟིགས་བདེ་པོ་ཁ་གསལ་པོ། 2005་6་ནས་བྱས་བྱས་ནས་ད་ནང་བཞིན་པའི་2024་ནས་25་བར་དུ་གི་བྱུང་རིམ་དང་དེ་ཚོ་ཆ་ཚང་བ་ར་བ་ཅིག་ད་དཔལ་འབྱོར་རིག་པའི་ཐོག་ལ་ཡ་ཤེས་བྱ་དེ་ཙམ་གྱི་འདང་ངེས་མེད་པ་ཡིན་པ་ཡིན་ན་ཡང་། དོན་དངོས་པོའི་ཐོག་ནས་ལྟ་ཡོང་དུས་ཙམ་ནས་ཡ་ཨ་ནི་གསལ་པོ་ཡག་པོ་ཞིག་ཡོད་པ་ཅིག་ལ་ད་ང་རང་ངོས་ནས་ངོས་འཛིན་དེ་ཞུ་གི་ཡོད། དེ་དང་ཆབས་ཅིག་བྱས་བྱས་ནས། ད་ལྟ་ང་རང་ཚོ་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་གནང་སོང་ལ། ལར་ནས་དེ་སྔ་དྲོའི་དཔལ་ལྡན་ཚོགས་གཙོ་མཆོག་གི་དབུ་འབྱེད་གསུང་བཤད་རེད། ད་ནང་བཞིན་པའི་དཔལ་འབྱོར་བཀའ་བློན་མཆོག་གི་ད་ལྟ་གསུང་བཤད་དེ་ཚོའི་ནང་ལ་ཡ། ཕེབས་བསྡད་ཡ་དེ་གཙོ་བོ་དེ་ང་རང་ཚོ་ད་ཅིག་བོད་པའི་གི་འཐབ་རྩོད་ཀྱི་དེའི་ཐོག་ལ་ཡ་འགྲོ་གྲོན་དེ་ཆུང་ཆུང་ཞེ་པོ་ཅིག་བཏང་གི་འདུག་དཔེར་ན་བྱས་ན་དེ་ལ་ཡ་23.3་དང་ཚེག་38་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡ་ཨ་ནི་66%་དང་ཚེག་གཅིག་སླེབས་ཡོད་རེད། ད་དངོས་གནས་རེད། དགོས་ཡ་ད་ང་ཚོ་ལ་ཡ་ཆབ་སྲིད་ཐོག་གི་གནད་དོན་གྱི་ཐོག་ལ་ཡ་རྒྱ་ཆེ་ཙམ་བྱས་བྱས་ནས་པ། རྫོགས་པ་མེད་པ་ཅིག་བཏང་བྱས་ནས་ག་བ་ཅིག་འགྲོ་དགོས་ཀྱི་ནས་བྱས་ཆོག་ཆོག་བཏང་ཆོག་ཆོག་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཨམ་ཕྲག་ནང་ལ་ག་རེ་ཡོད་མེད་འཛོམས་དགོས་ཀྱི་ཡོད་རེད་ཟེར་བྱས་ན་གཅིག་དེ་ཡོད་རེད་བསམ་གྱི་འདུག་ང་རའི་ངོས་ནས་ལྟ་དུས་ཙམ་ནས། ད་ད་ལྟའི་གནས་སྟངས་ག་འདྲ་ཞིག་མིན་ལ་མ་ལྟོས་པའི་དེ་སྔ་འགྲོ་བཞིན་པ་ཡིན་ན། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྔོན་རྩིས་ཀྱི་གསུང་བཤད་དང་སྔོན་རྩིས་ཀྱི་ཁྱེར་ཡོང་དུས་ཙམ་ནས་ཡ་གཞི་ག་བ་ལ་བཞག་ཅིག་ཡོང་གི་ཡོད་རེད། དེ་ང་ཚོ་དགོངས་པ་ཏན་ཏན་བཞེས་དགོས་རེད་བསམ་གི་ཡོད་རེད། དེ་ང་ཚོ་གང་ག་ཚོ་མང་ཆེ་ཅིག་རོགས་དངུལ་འདི་ཐོག་སླེབས་བསྡད་ཡོད་རེད་བ། ད་རོགས་དངུལ་འདི་གི་དེ་དམིགས་བསལ་ངེས་ཅན་སོ་སོ་སོ་ལ་དམིགས་བཀར་བྱས་ནས་ཡོང་ཡོང་དུས་ཙམ་ནས་ཡ་མང་པོ་ཅིག་ཤེས་ཡོན་ཐོག་ལ་ཡ་ཐག་ཆོད་ཡོང་གི་རེད། འཕྲོད་བསྟེན་ཐོག་ལ་ཡོང་གི་རེད། དེ་དང་དེ་ནང་བཞིན་བྱས་བྱས་ནས་ད་ཅིག་འཕྲོད་བསྟེན་ཐོག་ལ་ཡོང་གི་རེད། དེ་ཚོའི་གྲས་ཀ་ལ་ཞུ་བདེ་པོ་ཡོད་རེད། ལྷག་པར་དུ་བར་སྐབས་ཅིག་ལ་ཡ་བུད་མེད་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཞུ་བདེ་པོ་ཞེ་པོ་ཅིག་ཆགས་པ་རེད། དེ་ཚོ་ང་ཚོ་ཅིག་མཁྱེན་དགོས་ཡ་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཆབ་སྲིད་ཀྱི་ལས་དོན་གྱི་ཐོག་ལ་ཡ་བྱེད་ག་འགྲོ་དུས་ཙམ་ད་ཞེ་དྲག་ཉུང་ཉུང་རེད། དོན་དམ་གྱི་རྒྱབ་སྐྱོར་མེད་པ་དེ་དེ་འདྲའི་གལ་མ་རེད་དེ། ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་བྱས་བྱས་ནས་དེ་མངོན་གསལ་དོད་པོ་ཞེ་དྲག་བདེ་པོ་ཡོད་མ་རེད། མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོང་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་དྲི་བ་བཏང་ཡ་ཡོད་མ་རེད་བསམ་གྱི་འདུག་དེ་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་གལ་ཏེ་ཆེན་པོ་རེད་དེ། རིགས་ཁ་ཤས་ལ་ཡ་དེ་ཙམ་གྱི་ཕྱི་གསལ་ནང་གསལ་ཆགས་ཀྱི་མ་རེད་བསམ་གྱི་འདུག་ད་གང་ལྟར་མདོ་དོན་དེ་བོད་མིའི་སྤྱི་ཚོགས་བདེ་དོན་ཐོག་ལ་བཏང་པ་དེ་གས་དེ་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ཙམ་ནས་ཡ། དེ་གས་དེ་བོད་མིའི་འཐབ་རྩོད་ཀྱི་ངོ་བོ་ལ་བཏང་གི་ཡོད་རེད་མ་གཏོགས་པའི་འཐབ་རྩོད་ངོ་བོ་ལ་མིན་པ་ཞིག་ངས་ངོས་འཛིན་བྱེད་ཀྱི་མེད། གཞིས་ཆགས་ཁག་འདྲ་པོ་ཕྱིན་པ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་འདྲ་འདུག་མི་རིགས་དེ་གི་འཕྲོད་བསྟེན་ཡག་པོ་དགོས་ཡ་དེ་འཐབ་རྩོད་ཀྱི་ངོ་བོ་གཅིག་ཆགས་ཀྱི་ཡོད་རེད། ཤེས་ཡོན་ཡག་པོ་ཆགས་དགོས་ཡ་དེ་མི་རིགས་ཀྱི་འཐབ་རྩོད་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྒྲིག་འཛུགས་སྲ་བརྟན་ཡག་པོ་ཡོང་ཡ་ཅིག་དེ་ཨ་ནི་ང་རང་ཚོ་གི་འདི་ཞིག་ཆགས་འགྲོ་གི་ཡོད་རེད། ག་རེ་ཟེར། ང་ཚོའི་འཐབ་རྩོད་ཀྱི་ངོ་བོ་ཆགས་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་འཐབ་རྩོད་ཟེར་དུས་ཙམ་ནས་ཡང་ལོགས་ཀ་ཅིག་ཡིན་ཅིག་སྤྱི་ཚོགས་བདེ་དོན་དུ་ཟུར་དུ་བསྟན། ང་ཚོའི་འདི་སྐྱབས་བཅོལ་བའི་གནས་བབ་ཡིན་པའི་ཆ་ནས། ང་ཚོའི་ལས་འགུལ་ག་རེ་ཅིག་བྱས་པ་ཡིན་པ་ཡིན་ནའང་འཐབ་རྩོད་ངོ་བོ་ལ་ཡང་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ད་ལྟ་ངས་ཀྱི་བསྐྱར་དུ་ཡང་བཀའ་ཤག་རེད། དེ་ལ་བསྔགས་བརྗོད་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་བར་སྐབས་ཅིག་ཨ་རིའི་རོགས་དངུལ་དེ་ཚོ་བཀག་སྐྱིལ་བྱས་དབང་གིས་བྱས་བྱས་ནས་ང་ཚོ་ལ་ཡང་འགལ་རྐྱེན་ཅིག་འཕྲལ་སྒྲུབ་འཕྲལ་སྒྲུབ་འཕྲལ་སྒྲུབ་ཅིག་བྱས་པ་རེད། ད་ཡིན་ན་ཡང་ཁོ་དེ་རྒྱུ་འདི་ཚིག་ཅིག་བེད་སྤྱོད་གནང་སོང་། ཕྱག་སྦྲེལ་གྱིས་གནང་སོང་། འདི་ནང་ལ་ང་ཚིག་འདི་བེད་སྤྱོད་བྱེད་ཀྱི་མེད། གང་ལྟར་བཀའ་ཤག་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་གནང་དགོས་ཡ་དེ་གནང་བྱས་ནས་དོན་དག་ཡིན་ངེས་ཕྱག་ལས་ལ་ཡ་དེ་ཙམ་གྱི་འཐུས་ཤོར་ཆེན་པོ་མེད་པ་ཅིག་ཐོག་ལ་ཡ་ཕེབས་ཐུབ་པ་དེ་དངོས་གནས་ཞེ་དྲག་དེ་རེད་བསམ་གྱི་འདུག་རླབས་ཆེན་རེད་བསམ་གྱི་འདུག་ང་ཚོ་ལག་པ་ཟས་དེ་ངེས་མི་ཞིག་རེད། དེ་གཉིས་པ་དེ་ལ་ཡ་ད་ལྟ་ཨ་རི་གི་ཨ་ནི་སྔོན་རྩིས་ཀྱི་འདི་ནང་ལ་ཡ་བཙན་བྱོལ་བོད་མི་དེ་ལ་ཡ་བཙན་བྱོལ་གཞུང་ལ་ངོས་འཛིན་གནང་བ་རེད་ཟེར་གྱི། ད་དེ་ཁོ་རང་ཚོ་ངོས་ནས་སུ་ངོས་འཛིན་གནང་གི་ཡོད་ན་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་དགའ་ཚོར་བྱེད་དགོས་ཡ་ཅིག་ང་ཚོ་ཆགས་འགྲོ་བ་རེད་བ། དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ང་ཚོས་དེ་སྔ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་བཙུགས་ཡ་དེ་ལ་ཡ། དབུ་རྒྱལ་བ་རིན་པོ་ཆེ་ནས་བྱས་བྱས་ནས་མ་གི་བར་དུ་ཚང་མས་ཀྱི་དགོངས་པ་ཞེ་པོ་ཅིག་བཞེས་བྱས་ནས། དེ་གནད་འགག་མང་པོ་ཅིག་ལ་གཟིགས་བྱས་ནས་ སླེབས་བསྡད་པ་གཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ད་ག་ཚོད་ཧོལ་རྒྱུག་བྱས་པ་ཞིག་ལ་ཡིན་པ་ཞིག་ལ་ངས་ངོས་འཛིན་རྩ་བ་ནས་ཞུ་གི་མེད། མི་གཞན་དག་ངོས་ནས་ཡག་པོ་འདུག་འགྲིག་བཞག་ཟེར་ལབ་ནས་དེ་ང་ཚོ་རྗེས་སུ་ཡི་རང་བྱེད་ཡ་རེད་བ། ང་རང་ཚོ་ང་རང་ཚོ་གི་གནས་སྟངས་དེ་ག་རེ་བྱུང་བ་དེའི་ཐོག་ལ་ཚུགས་ཟིན་པོ་ཞིག་ཐོག་ནས་དོན་དག་གཉིས་དོན་དག་དེའི་ཐོག་ལ་མ་ལྷོད་པར་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་དུས་ཙང་ནས་ཡ་ད་དེ་རིང་དེ་ལ་ཡ་གོ་སྐབས་འདི་ལེན་བྱས་ནས་ཨ་ནི་དཔལ་ལྡན་བཀའ་ཤག་རེད། ད་ག་ནང་བཞིན་ལྷག་པར་དུ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ལ་ཡ་ད་རེས་འདི་དངོས་གནས་དྲང་མོ་སྟབས་བདེ་བོ། མི་གང་ཟག་དཔལ་འབྱོར་རིག་པའི་ཐོག་ལ་མཁས་པ་མེད་པ་ཡིན་ན་ཡང་ལམ་རྐྱང་ཅིག་བོད་པའི་གཞུང་གི་སྔོན་རྩིས་ཀྱི་གནས་སྟངས་ག་འདྲས་བྱུང་བ་རེད། འབྱུང་འགྱུར་ག་རེ་གནང་ཡག་གི་དགོངས་པ་ཡོད་པ་དེ་གི་གསལ་རྟོགས་ཅིག་ཐུབ་ཐུབ་ཡག་གི་གནད་དོན་དུ་ཆགས་བསྡད་ཤག་དེ་ཡིན་དུས་ཙང་ནས་ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་གྱི་གསུང་བཤད་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། ཐོག་མ་དེ་ལ་ཡ་གོང་དུ་ད་ལྟ་ཕྱག་སྦྲེལ་ཞུ་མཁན་ཚོ་གིས་གསུངས་སོང་། གནས་སྟངས་མང་ཆེ་བ་དེ་ཆིག་སྒྲིལ་ཆགས་ཡོང་གི་འདུག་ང་རང་གི་བསམ་ཚུལ་འཆར་སྣང་ལ་ཡོད་པ་དེ་ད་ལྟ་ང་ཚོ་ས་ཡ་མང་པོ་ཅིག་འགྲོ་སོང་བཏང་པ་དེ་ད་དུང་བཀའ་ཤག་གི་རེའུ་མིག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཡ་23%། སྤྱི་ཚོགས་བདེ་དོན་གྱི་ཐོག་ལ་66%། འཛིན་སྐྱོང་ལ་10%ཆགས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་ལ་ཕེབས་ནས་མི་རབས་རྒན་པ་ཚོ་གིས་ང་ཚོའི་འདི་ལ་གཞུང་བཙུགས་ཡ་དང་གཞིས་ཆགས་བཙུགས་ཡ་དེ་བོད་རང་དབང་སླར་གསོ་བྱེད་ཡ་དང་གཞིས་བྱེས་མཉམ་འཛོམས་ཀྱི་ཆེད་དུ་བཙུགས་པ་ཅིག་ཡིན་དུས་སྒང་ལ་ཡ་ང་ཚོས་ད་ལྟ་འགྲོ་སོང་བཏང་སྟངས་དེ་ཨ་ཧོ་མིག་མིག་མིག་ལ་འཕེན་པ་ནང་བཞིན་འགྲོ་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་འདུག་གི་འདུག་གང་ཡིན་ཞེ་ན་ཆབ་སྲིད་ཀྱི་སྐོར་ལ་ཡ། ཆབ་སྲིད་ཀྱི་སྒྲོམ་གཞི་དེ་ང་རང་ཚོ་ཆ་ཚང་གིས་ཧ་གོ་གི་ཡོད་རེད། ད་ལྟ་ང་ཚོའི་བོད་པའི་གནས་སྟངས་ཀྱི་ཆབ་སྲིད་དེ་ག་བ་ལ་སླེབས་བསྡད་ཡོད་རེད། ཉམ་ཐག་པོ་ཅིག་ལ་སླེབས་བསྡད་ཡོད་རེད། ཉམ་ཐག་པོ་སླེབས་པའི་སྐབས་ལ་ཡ་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཙན་བྱོལ་བོད་གཞུང་ཡིན་པ་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཡང་རེད། སྒེར་པ་འབྱོར་ལྡན་ཡིན་པ་ཡིན་ན་ཡང་རེད། དེ་ཚོའི་སྐོར་ལ་འགྲོ་སོང་གཏོང་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད། མཛད་སྒོ་འདྲ་པོ་ཅིག་དང་དུས་དྲན་འདྲ་པོ་ཅིག་སྐོར་ལ་འགྲོ་སོང་ང་ཡིན་ཁོ་ཡིན་ཟེར་ནས་བཏང་གི་ཡོད་རེད་མ་གཏོགས། དེ་མ་ཡིན་པའི་བོད་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ལ་ཡ་གཞིས་བཞུགས་བོད་མི་ཚོ་གི་དྲན་གསོ་གི་ཆེད་དུ་འགྲོ་སོང་གཏོང་མཁན་དེ་ཉུང་ཉུང་ཞེ་དྲག་རེད། དེ་བྱས་ཏེ་བོད་མིའི་སྒྲིག་འཛུགས་ངོས་ལེན་པས་ནས་23%མ་གཏོགས་ཡོད་མ་རེད། དེ་ལས་སྤྲོས་པའི་གཞིས་ཆགས་ཁག་ལ་སྤྱི་ཁང་རྒྱག་བསྡད་ཡ་དང་ཁྲུས་ཁང་གསང་སྤྱོད་རྒྱག་ཡ་དུས་ཚོད་བཏང་དེ་ཆབ་སྲིད་ལ་མ་རེད་ད། གང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ང་རང་ཚོའི་བཙན་བྱོལ་གྱི་འགྲེལ་བཤད་བྱེད་སྟངས་དེ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དགོངས་པ་བཞེས་པ་ཡིན་ན་མི་རབས་གཞོན་པ་ཚོ་ལམ་ལུགས་ལ་ཁྲིད་འགྲོ་གི་འདུག་བ། ཆབ་སྲིད་མགོ་མ་ཚོས་ཡ་གི་གནས་སྟངས་འགྲོ་ཡ་ཉེན་ཁ་འདུག་དཔེར་ན་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ས་དེ་66%གཏོང་གི་ཡོད་རེད། སྤྱི་ཚོགས་བདེ་དོན་ལ་མར་སྤངས་འགྲོ་དུས་ཆོས་དང་རིག་གཞུང་གཉིས་ཀྱི་ཐོག་ལ་ཆོས་ཀྱི་ཐོག་ལ་གཏོང་གི་ཡོད་མ་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གིས་ཆོས་དང་རིག་གཞུང་གཉིས་ནས་ཆོས་དེ་རང་ཁ་རང་གསོ་གི་ཐོག་ནས་འགྲོ་བསྡད་ཡོད་རེད། དེ་བྱས་དུས་སྤྱི་ཚོགས་བདེ་དོན་དེ་ཤུགས་ག་ལ་གཏོང་གི་འདུག་རྒྱ་བལ་འབྲུག་གསུམ་གྱི་ཐོག་ལ་ཡིན་པ་ཡིན་ན་འབྲུག་ཤུགས་ལ་ཡ་ཞེ་དྲག་གཏོང་གི་ཡོད་མ་རེད། ད་བཙན་བྱོལ་ལ་གཞིས་ཆགས་ཁག་40ཟེར་དེ་གི་ཟ་ལེན་འགྲོ་སོང་དེ་རང་བཏང་བསྡད་ཡོད། དེ་བྱས་དུས་ང་ཚོ་འཐབ་རྩོད་ལ་ག་ཚོད་འགྲོ་གི་འདུག་དུས་ཚོད་ཁྱོན་ཡོངས་ཀྱི་ཐོག་ནས་ཚིག་དེ་གཟུར་བོ་འདྲ་པོ་ཅིག་གནས་པོ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་མི་རིགས་དེ་གི་བདེ་སྡུག་དང་འབྲེལ་བ་ཡོད་དུས་སུ་ལ་ཕུལ་ནས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་ཚོ་ཡིན་པ་ཡིན་ན་རྟག་པར་རེ་བཞིན་འཛིན་སྐྱོང་དང་གཞུང་ལ་ལག་པ་བརྐྱངས་ནས་ད་ལྟ་བར་དུ་ཞུ་ཐུབ་པ་ཡིན་ན་66%དེ་མང་ཆེ་བ་དེ་ལ་འགྲོ་གི་ཡོད་རེད་ད། ཆབ་སྲིད་ཀྱི་གསུམ་བཅུ་དུས་དྲན་འདྲ་པོ་སྐད་འབོད་ཅིག་བརྒྱབ་དུས་གཞིས་ཆགས་ཁག་ལ་མི་ཁྲི་ཚོ་ཡོད་མཁན་ནང་ལོགས་ལ་མི་200ཙམ་ཅིག་མ་གཏོགས་མི་འདུག་བ། ད་200རང་ལྟ་ཐུབ་ཡ་ཅིག་རེད་བ། དེ་བྱེད་དུས་སྒང་ལ་ང་རང་ཚོ་ཆ་ཚང་གི་ངོས་ནས་འགྲེལ་བརྗོད་ལོག་པ་མ་བརྗོད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཡར་ཤར་རེད་ཟེར་དུས་གཅིག་གིས་ནུབ་ལོག་ཐུབ་པ་ཙམ་ཅིག་གིས་ང་ཚོའི་བདེ་དོན་ལ་ཕན་ཐོགས་མི་འདུག་བ། དེ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་དེ། གཉིས་པ་དེ་ལ་ཡ་ང་རང་ཚོ་གི་དགའ་དགོས་པ་གནས་སྟངས་དེ་རེད། ཨ་རིའི་གཞུང་གིས་ཁྲིམས་འཆར་གང་འཁུར་བ་ཡིན་པ་ཡིན་ན་ཨ་རིའི་དོན་གཅོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གིས་ཞུ་བ་བརྒྱབ་ནས་ཚིག་གཅིག་ཡིན་ན་ལ་ཡར་བཅུག་ཐུབ་དུས་ང་ཚོ་དགའ་གི་འདུག་རྗེས་དྲན་ཞུ་གི་འདུག་བཙན་བྱོལ་བོད་གཞུང་ཟེར་ཡ་དེ་ང་ཚོ་ཚོགས་པ་སུ་གཅིག་གིས་ཞུ་བ་བརྒྱབ་ཡོད་མ་རེད། ཁོ་རང་ཚོ་གི་དུས་ཀྱི་དགོས་མཁོ། འཛམ་གླིང་ཆབ་སྲིད་ཀྱི་འགྱུར་འགྲོས། རྒྱ་ནག་གཞུང་གི་བྱ་སྤྱོད་ལ་བརྟེན་ནས་དེ་འདྲས་ཀྱི་འཁུར་ཡོང་དུས་ང་ཚོ་དགའ་བསུ་བྱེད་དགོས་རེད་བ། དེ་དེ་འདྲའི་རེད་བ། ང་རང་ཚོ་གི་ལངས་ཕྱོགས་ཅིག་ཡོད་རེད་བ། ང་རང་ཚོ་གི་བསམ་བློ་ཅིག་ཡོད་རེད་བ་ཟེར་དུས་ན། ང་རང་ཚོ་གི་བསམ་བློ་ང་རང་ཚོ་གི་འཆར་གཞི་དེ་ཁྲོན་པ་ལ་སྦས་པ་རེད་བ། ཨ་རིའི་གཞུང་ཟེར་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགྱུར་འགྲོས་སྐོར་ལ་ཐག་གཅོད་བྱེད་ཐུབ་མཁན་ཅིག་ཡིན་དུས། ད་ལོ་མི་གིས་བཙན་བྱོལ་བོད་གཞུང་ཟེར་དེ་དགོས་པ་ཡོད། གཉིས་པ་དེ་ལ་ཡང་ངས་རྣམ་པ་ཚོ་ལ་ཞུ་ཡ་དེ་དང་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་རིའི་གཞུང་འཛིན་ཚོགས་པ་ཁྲོམ་ཡར་ལངས་ནས་ཁོང་གིས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་བྱུང་བ་མ་རེད་བ། རོགས་དངུལ་བཀག་ཡག་དེ་ཁོང་གི་རྒྱུ་མཚན་དམིགས་ཡུལ་དང་པོ་དེ་ག་རེད། ཨ་རིའི་གཞུང་གིས་རོགས་དངུལ་སྤྲོད་པ་ནང་བཞིན་གྱི་སྤྲད་ས་ཡུལ་དེ་ཚོ་ལག་བསྟར་འགྲོ་གི་མི་འདུག་ང་ཚོའི་དམིགས་ཡུལ་ནང་བཞིན་འགྲོ་གི་མི་འདུག་རྒྱལ་ཁབ་ཆུང་བ་མང་ཆེ་བ་དེ་གིས་རྒྱ་ནག་གཞུང་གི་དགོས་དོན་ལ་འགྲོ་གི་འདུག་ཟེར་བཀག་ཡག་དེ་རེད་བ། ཁོང་ཡར་གཞུང་འཛིན་ལ་སླེབས་ཚར་ཡའི་ཞོར་ལ་ཡར་ཁོས་ཁྲིམས་འཆར་གཉིས་འགྲོ་སོང་བ། དེ་སྔོན་ལ་ཁྲིམས་འཆར་གཅིག་དེ་བོད་མིའི་སྒྲིག་འཛུགས་དང་འབྲེལ་ནས་རང་ཐག་རང་གཅོད་ཟེར་དེ་ཁྲིམས་འཆར་ལ་ཚུད་ཡོད་རེད་བ། ང་ཚོ་ལ་བརྡ་ལན་རེད། ཡིན་ན་ང་ཚོ་ལ་ཚོར་བ་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་དམིགས་ཡུལ་དེ་མ་རེད་ཟེར་བ། བརྡ་ལན་ཆེན་པོ་ཅིག་གཏོང་ཡོད། ང་ཚོ་ལ་ན་ཟུག་ཡོད་མ་རེད། གནས་སྟངས་དེ་རེད། ཁོ་ཚོའི་གཞིས་བཞུགས་བོད་མི་གི་བདེ་སྡུག་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཁྲིམས་འཆར་དེ་བཅུག་ཡོད་རེད། ད་རང་ཐག་རང་གཅོད། ད་ད་ལོ་ཡིན་པ་ཡིན་ན་མ་བསྐུལ་དང་བླངས་ཀྱི་ཐོག་ནས་བཙན་བྱོལ་བོད་གཞུང་བཅུག་ཡོད་རེད་དེ། དྲང་པོ་བཤད་པ་ནི་བོད་གཞུང་གི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་རང་གཞན་སུ་ཡིན་ནའི་ཚོར་བ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངའི་མངོན་འདོད་མ་རེད་བ། ངའི་དམིགས་ཡུལ་མ་རེད་བ། ད་ང་ཚོ་དེ་འདྲའི་བསྡད་བསྡད་ཡ་རེད་བ། དེ་འདྲའི་བསྡད་པ་ཡིན་ན་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་བརྒྱ་ཕྲག་མང་པོ་འགྲོ་བ་ཡིན་ན་བཙན་བྱོལ་བོད་གཞུང་ཡར་རྒྱས་མི་འགྲོ་ཡ་གཏན་འཁེལ་ཚར། ད་ཁ་གསལ་པོ་ཞུ་ཐུབ་ཀྱི་རེད། ང་ཆབ་སྲིད་པ་མ་རེད། འཛམ་གླིང་ཆབ་སྲིད་ལྟ་ཐུབ་ཀྱི་ཡོད་མ་རེད་དེ། གནས་སྟངས་ར་ས་ཅིག་ལ་བལྟས་པ་ཡིན་ན་འཛམ་བུ་གླིང་ཆབ་སྲིད་ཟེར་ཡ་དེ་རྒྱལ་ཁབ་སྟོབས་ཆེན་དེ་ཚོ་གྲངས་ཀྱི་སྟོབས་ཆེན་རྒྱལ་ཁབ་ཚོ་གི་ཆབ་སྲིད་ཀྱི་འགྱུར་འགྲོས། སྟོབས་ཆེན་རྒྱལ་ཁབ་དེ་ཚོ་གྲངས་དེ་དཔལ་འབྱོར་གྱི་ཁ་ཕྱོགས་བརྗོད་སྟངས་ལ་ལྟ་ནས་གོམ་པ་དེ་རྒྱབ་ལ་སྤོ་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོའི་ལངས་ཕྱོགས་ཡིན་ད། ང་ཚོའི་ཐག་གཅོད་ཡིན་ད་ཟེར་པར་གང་དེ་གི་ཐག་གཅོད་དེ་རང་ཟིན་ནས་བསྡད་པ་ཡིན་ན་ལོ་1000 2000་ཡིན་ན་ང་ཚོ་ཡར་རྒྱས་འགྲོ་ཡ་མེད་པ་གཏན་འཁེལ་ཚར་བ། དེ་ཡིན་དུས་གང་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་བཀའ་ཤག་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། སྤྱི་འཐུས་ལྷན་ཚོགས་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། མི་མང་དང་བཅས་པ་ཡང་ཆབ་སྲིད་སྒྲོམ་གཞི་དེ་ཆགས་ཚར་རེད། ང་རང་ཚོ་གི་མཛུབ་གུ་ག་ཚུགས་ན་དུས་ཤུགས་ལ་ཐུག་བསྡད་ཡ་ཅིག་མ་གཏོགས་ཀྱི་འཛམ་བུ་གླིང་འགྱུར་འགྲོས་ལ་ལྟ་གི་མི་འདུག་བ། དེ་བྱེད་དུས་གང་ལ་ཡ་ངེད་ཀྱི་མཐའ་མིག་དེ་ག་རེ་ཡིན། ཨ་རི་གི་རོགས་དངུལ་སྤྲད་པའི་སྐབས་ལ་ཡ། སྲིད་ཇུས་གསར་པ་བཙན་བྱོལ་བོད་གཞུང་ལ་ཡ་སྤྲད་པ་ཡིན་ཟེར་ནས་ཁོ་རང་ཚོ་གིས་འཁོད་ཡོད་རེད། ང་ཚོས་དེ་སྐོར་ལ་ལག་བསྟར་དང་འཆར་གཞི་གང་ཡང་མེད་ནས་བསྡད་པ་ཡིན་ན། མ་འོངས་པ་དེ་ལས་འགྱུར་བ་འགྲོ་མ་སོང་ཟེར་དུས་རོགས་དངུལ་དེ་བཀག་པ་ཡིན་ན་ཁོ་དེ་དུས་འགན་སུས་འཁུར་གི་རེད། རེད་བ། དེ་དུས་འགན་འཁུར་ཐུབ་པ་བྱེད་དགོས་ཀྱི་རེད་ད། དེ་དུས་བཤད་དུས་སྒང་ལ་ཡར་ལྷག་སྤྲད་སོང་དགའ་མ་དགའ་རེད་ཟེར་ནས་ཞུ་ས་མེད་རེད་ད། ང་རང་སྒེར་གྱི་འཆར་སྣང་ལ་ཡ། ཨ་རིའི་རྒྱལ་ཁབ་དེ་འདྲའི་ཅིག་གི་འཛམ་གླིང་འགྱུར་འགྲོས་དང་ཆབ་སྲིད་ཀྱི་གནས་བབ། དཔལ་འབྱོར་གྱི་གནས་བབ། དམག་འཁྲུག་གི་གནས་བབ་དེ་ལ་ལྟ་ནས་བཙན་བྱོལ་བོད་གཞུང་ཟེར་དགག་བྱ་དགོས་པ་བཟོས་ཡོང་དུས། ང་རང་ཚོ་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་གཞུང་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། གནས་སྟངས་དེ་ལ་དཔག་པའི་ང་ཚོ་ཁ་ཤུགས་ཅིག་དང་བསམ་བློ་ཡོད་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་གོ་སྐབས་བགྲོ་གླེང་གི་ཆ་ཤས་དེ་འདྲ་སྤྲོད་པ་ཡིན་ན། ཁོ་ཚོས་ང་ཚོ་ལ་ཞིབ་འཇུག་བྱས་པ་ཡིན་པ་ཡིན་ནའི་ལྟ་སྲོལ་ཅིག་ཡོད་རེད་བ། དེ་ལ་ཡ་མགོ་རུས་ནས་སྣ་ལ་དྲི་མ་མ་ཁ་ནས་བསྡད་པ་ཡིན་ན་མ་འོངས་པ་ལ་ལྷུང་ས་ཅིག་ལ་ལྷུང་གི་རེད་ད་ཟེར་ནས་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་འགྲོ་སྡོད་དུས། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་འབྲེལ་ནས། ད་ལྟ་མི་གི་ལྟ་བ་དེ་ལ་ཡ། ལྟ་བ་འདི་ནང་ལོགས་ལ་ཡ་ད་ཨ་རིའི་རོགས་དངུལ་འདུག་སེ་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཡོད་རེད་དེ། ཡིན་ན་ཡང་ཡིད་ཆེས་བྱ་རྒྱུ་མེད་སྟབས། ཨ་ནི་ཨ་རིའི་འཛིན་སྐྱོང་ངོས་ནས་ད་ལག་སྐོར་ལོང་སྐོར་བྱས་ནས་ཐབས་ཤེས་གནང་གི་ཡོད་གསུངས་པ་རེད། འདི་གི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ང་ཚོ་མི་གི་ལ་ཡོང་ཕྱིར། ཡོང་ཕྱིར་དེ་ལ་ཡ་ཨ་ནི་ཡོང་ཕྱིར་ད་ལྟ་ས་ཡ་3500་དང་ཆུ་མིག་5་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་བཀའ་འཁྲོལ་ཐོབ་དེ་ཨ་རིའི་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་དེ་ཆ་ཚང་དེ་ཡོང་ཕྱིར་གྱི་ནང་ལོགས་ལ་ཡོད་རེད་དེ་ཡོད་མ་རེད་ཟེར་བྱས་ནས། དེ་དྲི་བ་གཅིག་ཡིན། ག་རེ་ཟེར་ན་ད་ཡོང་ཤག་བྱེད་ཡ་མེད་པ་ཡིན་དུས་ངས་ཡོང་ཕྱིར་ནང་ལ་འཁེལ་ཡོད་ན་མེད་ན་བསམ་ནས་དེ་གི་དོགས་པ་ཡིན། དེ་ནས་ད་གཉིས་པ་དེ་ལ་ཡ་ད་ལྟ་ཐག་པ་འདི་ནང་ལོགས་ལ། ད་ད་ལོ་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་གི་ནང་ལོགས་ལ་ཡ་ད་ང་ཚོ་བཙན་བྱོལ་བོད་གཞུང་ཟེར་ནས་ངོས་འཛིན་གནང་ཡོད་རེད་ཟེར་བྱས་ནས། ད་དེ་ལ་དགོངས་ཚུལ་རང་མཐོང་ཚུལ་མང་པོ་གསུང་གི་ཡོད་རེད། རེད་དེ་ཡིན་ན་ཡང་ངས་དེའི་གི་མཇུག་དེ་ལ་ཡ་ད་འདི་བཙན་བྱོལ་བོད་གཞུང་ལ་ངོས་ལེན་བྱས་པ་ཡིན་ཙང་། ད་ང་ཚོ་རོགས་དངུལ་དེ་ཚོ་འདུག་ཐད་ཀར་ལ་རག་ཡག་གི་རེ་བ་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་དེ་དང་བསྟུན་པའི་མིའི་ནུས་པ་སྐྱེད་སྲིང་གིས་མཚོན་པའི་དེ་ནས་འོ་གྲ་སྒྲིག་བཞིན་ཡོད་ཟེར་བྱས་ནས་དེ་ཅིག་གསུངས་བཞག་འདུག་དེ་བྱེད་དུས་སྒང་ལ་ད་ང་ཚོ་ཐད་ཀར་ རག་ཐུབ་ཡག་གི་ད་རེ་བ་འདྲ་ག་ཚོད་ཡོད་རེད་ཟེར། ང་དེ་ཞུ་དགོས་ཡག་གི་རྒྱུ་མཚན་གཅིག་དེ་འདི་ཡིན། ད་ད་ལྟ་ཨ་རིའི་རོགས་དངུལ་ས་ཡ་7་རག་གི་ཡོད་པ་བཏང་པ་ཡིན་ན། ད་ལྟ་ང་ཚོ་མི་གི་འཛའ་ཐང་ཚོགས་པ་ཚོགས་ཆུང་གི་འཛའ་ཐང་གི་ནང་ལོགས་དེ་ལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་རི་གི་ད་ཌོ་ལར་དང་འདྲ་བོ་ཆ་བཞག་ན་འཛའ་ཐང་དེ་ད་ལྟ་ཁོ་ཚོ་ཨ་རིའི་ཌོ་ལར་རེ་རེ་ལ་རྒྱ་གར་སྒོར་མོ་86་དང་ཨ་ནི་དཔེ་ཁ་ཤས་ཅིག་སྒང་ལ་འདུག་སེ་གཏན་འབེབས་བྱས་བཞག་འདུག་ད་འདི་བཀའ་ཤག་གིས་འཆར་འབུལ་བྱས་པ་ལ་ཚོགས་ཆུང་གིས་དེ་ལ་ཡ་ཁོ་ད་ག་རང་རྒྱབ་གཉེར་བྱས་བཞག་རྒྱུ་ཡིན་ཟེར་ནས་དེ་གསུངས་འདུག་དེ་བྱེད་དུས་སྒང་ལ་ང་ཉེ་ཆར་རང་ལྡི་ལི་ནས་ཡར་ཡོང་དུས་སྒང་ལ་ཨ་རིའི་ཌོ་ལར་རེ་རེ་ལ་རྒྱ་གར་སྒོར་མོ་92་93་དེ་འདྲ་རག་བསྡད་ཤག་དེ་བྱེད་དུས་བར་ཁྱད་དེ་ལ་རྒྱ་གར་སྒོར་མོ་6་ཙམ་གྱི་བར་ཁྱད་6་ལྷག་ཙམ་གྱི་བར་ཁྱད་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་ཐད་ཀར་འདུག་སེ་རག་ཡོང་པ་ཡིན་ན་ད་ཁྱད་པར་ཡོད་ཀྱི་མ་རེད་ཁོ། ད་དཔེར་ན་ཌོ་ལར་ས་ཡ་7་ལ་ངས་ཅིག་བརྩིས་ཡོང་དུས་སྒང་ལ་རྒྱ་གར་སྒོར་མོ་ས་ཡ་130་རྩ་གྲངས་ཅིག་དེ་འདྲ་ཆགས་ཀྱི་འདུག་དེ་ཡི་ཐད་ཀར་རག་ཡོང་པ་ཡིན་ན་ཁོ་ཐད་ཀར་དཔེ་ཆ་ཆ་ཚང་དེ་སླེབས་ཡོང་གི་རེད། དེ་སྐྱོན་མི་འདུག་དེ་གལ་སྲིད་ཐད་ཀར་ལ་མ་རག་བྱས་ནས་ཨ་ནི་ང་ཚོ་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་ལེན་པ་འདྲ་བོ་ཆགས་ཡིན་ན། ད་དེའི་བར་ཁྱད་ཀྱི་ཌོ་ལར་ས་ཡ་130་དེ་བོད་ཀྱི་ཐེབས་རྩ་གི་ལག་པ་འཁེལ་འགྲོ་གི་རེད་པས། ང་རང་ཚོ་ལ་ཡང་དེའི་བར་ཁྱད་ཀྱི་ད་ལྟ་དེའི་འཛའ་ཐང་བསྒྱུར་ཡག་གི་ཁྱད་པར་ཌོ་ལར་ས་ཡ་130་སོ་གྲངས་དེ་ང་རང་ཚོ་ལ་རག་འགྲོ་གི་རེད་པས། བོད་ཐེབས་རྩ་གི་ལག་པ་ལ་ཤོར་འགྲོ་གི་རེད། ད་ང་ཚོའི་འཛའ་ཐང་འདི་ནང་བཞིན་བསྒྱུར་འོང་ན། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩ་ལ་དེའི་སྒང་ལ་ཡང་ཕ་གི་ནས་བརྒྱ་ཆ་གཅིག་གཅིག་སྤར་འོང་དུས་སྒང་ལ་ང་ཚོའི་ལག་པ་ལ་ད་ཞེ་དྲག་བག་ཡ་མེད་ཟེར་ནའི་རེད། གང་ལྟར་དེའི་བར་དུ་དེ་ལ་ཁྱད་པར་ཆེན་པོ་ཅིག་རྩིས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཨ་ནི་ལན་གསལ་བོ་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་དྲི་བ་ཆུང་ཆུང་ཅིག་ལ་ཡ་ད་ལྟ་འདིའི་འོག་དེ་ལ་འདི་འདྲ་ཅིག་ལབ་བཞག་འདུག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25ལོ་མ་དངུལ་གནས་སྟངས་ཟེར་ཡ་ཅིག་འདུག་ད་མ་དངུལ་གནས་སྟངས་ནང་ནས་སྔོན་རྩིས་མ་དངུལ་དང་ཟུར་བཀོལ་མ་དངུལ་གཏན་འཇགས་མ་དངུལ་གྱི་ནང་ནས་གཏན་འཇགས་མ་དངུལ་དེ་ལ་ཡ་ས་ཡ་331་ཟླ་ཚར་ཟིན་འདུག་དེ་བྱས་དུས་སྒང་ལ་ངའི་དྲི་བ་ཆུང་ཆུང་དེ་ག་རེ་ཡིན་ཟེར་ན། ད་ད་ལྟའི་བཀའ་ཤག་འདི་འདུག་སེ་ཡར་ཕེབས་ནས་རྫོགས་འགྲོ་དགོས་རེད། རྫོགས་འགྲོ་དགོས་དུས་སྒང་ལ་ད་ལྟའི་བཀའ་ཤག་འདི་རང་ལ་ཡ་སྔོན་རྩིས་མ་དངུལ་ས་ཡ་331་ད་དེ་རིང་འདི་ལ་གཏན་འབེབས་ཡོང་དགོས་དུས། དེ་སྔས་མ་གི་ད་བསྡུར་ན་ད་ལྟའི་བཀའ་ཤག་འདི་གི་སྔོན་རྩིས་གཏན་འཇགས་མ་དངུལ་དེ་ལ་ས་ཡ་ག་ཚོད་ཙམ་འཕར་ཡོད་རེད་ཟེར་ནས་དེ་དྲི་བ་གཅིག་ཡིན། ད་དེ་ནས་ད་ང་ཚོ་རྩིས་སྤྱི་ཡོངས་ཀྱི་འཁྱེར་སྟངས་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་འཁྱེར་མི་འདུག་ཟེར་ཡ་དེ་ད་བསམ་ཚུལ་གཅིག་པ་འདྲ་ཅིག་ཡོད་དེ། ཡིན་ན་ཡང་ད་དེ་ཁོ་བཀུར་འོས་སྤྱི་འཐུས་མང་པོ་ཅིག་སོང་ཚར་ཡིན་ཙང་དེ་ལ་དམིགས་བསལ་ཞུ་མི་དགོས་པ་བྱས། དེ་ནས་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས། ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས་ག་རེ་ཞུ་ཡ་ཡོད་ཟེར་ན། གསུམ་པ་ཚོགས་གཙོ་སྦྲེལ་པོའི་ལམ་སྟོན་སྐོར་ལ་རེད། ལམ་སྟོན་སྐོར་གྱི་ནང་ལོགས་ལ་ལམ་སྟོན་དང་པོ་དེའི་ནང་ལོགས་ལ། རྩིས་ལོ་འདིའི་སྔོན་རྩིས་ཀྱི་རྩིས་ཤོག་དང་རྒྱབ་གཉེར་གནང་བ་རྣམས་ཁྲིམས་སྒྲིག་གཞིར་བཟུང་བྱུང་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་བྱས་སོང་ནས་བཀའ་གནང་སོང་། དེ་ལ་ཡང་ཁོང་རྣམ་པ་ཚོ་གི་རྩིས་ལོ་འདིའི་ནང་ལོགས་ལ་ཞིབ་འཇུག་བྱས་ནས་པས་ཞིབ་འཇུག་ནན་ཏན་ཞུས་པའི་སྐྱོན་གནད་གཅིག་ཀྱང་མཐོང་མ་སོང་ཟེར་གྱི་ནས་དེ་བྲིས་བཞག་ད་དེ་ཡག་པོ་རེད། སྐྱོན་གནད་མེད་ན་ཡག་པོ་རེད། དེ་སྐྱོན་གནད་མ་མཐོང་དངོས་གནས་ཡིན་ན་མིན་ན། ག་ཅིག་ང་དོགས་པ་ཞིག་ཟ་སོང་ལབ་ན། དེའི་འོག་དེ་ལ། གཉིས་པ་དེ་ནང་ལ་ལས་འཆར་ཁག་གི་འཆར་འབུལ་གནང་དགོས་ངེས་ཀྱི་རྒྱབ་ལྗོངས་ཡིག་ཆ་དེ་ཚོ་ཚང་གི་འདུག་མི་འདུག་ལབ་ནས་ཞིབ་འཇུག་བྱས་སོང་གསུངས་སོང་། དེ་ལ་ཞིབ་འཇུག་བྱས་ཡོང་དུས། ཁོང་རྣམ་པ་ཚོ་གིས་ལྷན་ཁང་རེ་ཟུང་གི་དགོས་ངེས་ཀྱི་རྒྱབ་ལྗོངས་ཡིག་ཆ་དང་རིན་ཚད་འདྲེན་ཤོག་དེ་ཚོ་མེད་པ་མང་པོ་འདུག་དེ་ཚོ་ཁོ་ཚོས་ཨ་ནི་པའི་ལྷན་ཁང་དེ་ཚོ་ཡར་བསྐོངས་ནས་ཁ་གསབ་བྱས་ཡོད་ཟེར་ནས་གསུངས་བཞག་ད་རིན་ཚད་འདྲེན་ཤོག་དང་དེ་ཚོ་དྲན་དུ་ཁྲིམས་སྒྲིག་གི་གཏན་ལ་ཕབ་བཞག་པའི་རྒྱབ་ལྗོངས་རྩིས་ཤོག་དགོས་ཡ་དེ་རེད་བ། དེའི་གོང་དུ་ཨ་ནི་དཔེ་དེ་ཁྲིམས་སྒྲིག་འགལ་རྒྱུ་ཅི་ཡང་མཐོང་མ་སོང་ཟེར་ཡ་དེ་དང་། འོག་ལ་ཡང་རིན་ཚད་འདྲེན་ཤོག་དེ་ཚོ་མེད་རྒྱུ་དེ་ཚོ་ཁོ་ཚོས་ཚུར་འཁྱེར་ཤོག་ལབ་ནས་དེ་ལབ་འོང་དུས་སྒང་ལ་དེ་སྐྱོན་ཆ་མ་མཐོང་བ་རེད་པས། དེ་ག་རེ་རེད་ཟེར་ན་ག་རེ་ཟེར་ན་སྐྱོན་ཆ་འོག་ལ་དེ་འདྲ་བྲིས་བཞག་འདུག་ལ། ལྷག་པར་དུ་མི་གི་མཐའ་མ་ཁོང་རྣམ་པ་ཚོ་གི་ད་ཚོགས་ཆུང་གི་རྒྱབ་གཉེར་གྱི་ནང་ལོགས་ལ་ཡང་སྐྱོན་ཆ་ད་ག་རང་། དཔེར་ན་རྒྱབ་གཉེར་གྱི་ནང་གསེས་བརྒྱད་པ་དེ་ལ་རྒྱབ་ལྗོངས་ཡིག་ཆ་དང་བྱུང་འཛིན་ཁག་ཅིག་ཨ་ནི་པར་གསལ་བོ་མེད་པ་དང་མེད་པ་དེ་འདྲ་ཡོད་པ་དེ་ཚོ་རྗེས་མ་ནས་གཟབ་གཟབ་བྱེད་དགོས་འདུག་ཟེར་ལབ་འོང་དུས། མདོར་ན་ངས་ག་རེ་ཞུ་གི་ཡོད་རེད་ཟེར་དུས་ཚོགས་ཆུང་གི་ངོས་ནས་ཚོགས་གཙོ་སྦྲེལ་པོའི་ལམ་སྟོན་གནང་པ་ནང་བཞིན་ཨ་ནི་དཔེ་ཞིབ་འཇུག་ནན་ཏན་བྱས་ཡིན་ཏེ་སྐྱོན་ཆ་མཐོང་མ་སོང་ཟེར་དེ་དང་། འདི་ནང་ལ་སྐྱོན་ཆ་མང་པོ་ཅིག་ རྒྱབ་ལྗོངས་ཡིག་ཆ་དང་དེ་ཚོ་མེད་པ་དེ་ཚོ་ཨ་ནི་གསལ་བསྡད་ཡ་གཉིས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་དེ་ཚོགས་ཆུང་དྲི་བ་ཡིན། ལགས། ད་ལྟ་ཚོགས་ཆུང་གི་ཐོག་ལས་དྲི་བ་དང་དགོངས་ཚུལ་ཕེབས་ཡོང་དུས་རྗེས་ལ་འོང་གསལ་བཤད་ཞུ་ཡའི་གོ་སྐབས་རྗེས་མ་དེ་ལ་ཕུལ་དགོས་རེད། དེ་དགོངས་པ་བཞེས་གནང་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་2026-27དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ལ། རྩ་བའི་ང་རང་ཚོ་བཙན་བྱོལ་གཞུང་ལབ་ན་འདྲ། བཙན་བྱོལ་ནང་ལོགས་ལ་ལས་གཞི་མང་ཆེ་བ་90%ལྷག་ཅིག་ཕྱི་གི་རོགས་དངུལ་ལ་བརྟེན་བསྡད་ཡོད་པ་དང་། འདི་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་བ་འདྲ་བྱས་ན། 2025-26གི་སྔོན་རྩིས་སྐབས་སུ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དེ་དུས་ད་ཕྱིའི་རྒྱལ་ཁབ་དམིགས་བསལ་གྱི་ཨ་རི་གི་རོགས་དངུལ་འགག་རྒྱུ་གི་ཅིག་གནས་སྟངས་སླེབས་པ་དང་། དེ་དུས་ང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་རབ་དང་རིམ་པ་ང་ཚོ་ཛ་དྲག་གི་གནས་སྟངས་ཆགས་འདུག་ང་ཚོ་གཞུང་དང་ང་ཚོའི་བཙན་བྱོལ་ནང་ལོགས་ལ་ལས་གཞི་མང་པོ་ཅིག་སྒོ་རྒྱག་ཡ་གི་གནས་སྟངས་འདི་འདྲ་ཡང་ཆགས་མ་སྲིད་པ་ཅིག་མ་རེད་ཟེར་ནས་བསམ་ཚུལ་མང་པོ་ཅིག་ཕེབས་རེད། དམིགས་བསལ་གྱི་དེ་དུས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་སྔོན་མ་ང་ཚོ་རང་ཁ་རང་གསོ་གི་ཐོག་ནས་དེ་དུས་ང་ཚོ་ལ་ཡོང་འབབ་ཡོང་ས་གི་ཅིག་མང་པོ་ཅིག་ཡོང་ཁུངས་མང་པོ་ཅིག་ཡོད་དུས་བར་དུ་ཚོད་ཡིན་པ་ཡིན་ན་ཡང་། ད་དེ་དུས་བཀའ་ཤག་གོང་མའི་གོང་མ་སྐབས་སུ་ཕྱི་ལོགས་ལ་བཙོང་བྱས། ད་དེ་དུས་ང་ཚོ་ཚུར་ལེན་ཡག་གི་ཐབས་ཤེས་ཅིག་ཡོད་ན་ཡང་ཟེར་ནས་དེ་འདྲ་ཡང་བསམ་ཚུལ་ཕེབས་རེད། ཡིན་པ་ཡིན་ན་ཡང་དེ་རིང་ངས་ཞུ་ཡ་འདི་ག་རེ་ཡོད་ཟེར་ན། 2025-26གི་སྔོན་རྩིས་སྐབས་སུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རང་ཁ་རང་གསོ་ང་ཚོ་ལ་ཡང་དགོས་འདུག་ཟེར་ནས་བསམ་ཚུལ་ལབ་ན་མི་འདུག་གཏམ་བཤད་ནང་ལོགས་ལ་ནན་པོ་བྱས་ནས་གསུངས་གནང་སོང་། དེ་ད་ལྟའི་ཆ་ལ་ཡང་ང་རང་ཚོའི་ད་ལན་གྱི་སྔོན་རྩིས་ནང་ལོགས་ལ་90%ལྷག་ཞིག་གི་ང་ཚོ་རོགས་དངུལ་ཡིན་པ་ཡིན་ན་འདྲ་འདུག་ད་ཨ་རིའི་རོགས་དངུལ་གྱི་ཅིག་སྐོར་ལ་ང་ཚོས་རབ་དང་རིམ་པ་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་ངས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཅིག་སོ་སོའི་གི་བསམ་ཚུལ་ལབ་ན་མི་འདུག་དྲི་བ་ལབ་ན་མི་འདུག་རྩ་བའི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དེང་སང་རྒྱལ་སྤྱིའི་ནང་ལོགས་ལ་འགྱུར་ལྡོག་ཧ་ཅང་གི་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། རྒྱལ་ཁབ་མང་པོ་ནང་ལོགས་ལ་དམག་འཁྲུག་ཡང་ཆེན་པོ་ཤོར་དང་ཤོར་བཞིན་པ་རེད། སྐབས་སྔོན་མ་སྐབས་སུ་2025-26སྐབས་སུ་ང་ཚོ་ཨ་རི་གི་རོགས་དངུལ་ཆད་པ་ནང་བཞིན་གྱི་ད་ལོ་ཡིན་པ་ཡིན་ན་ཡང་ཆད་མ་སྲིད་པ་ཅིག་མ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་དཀའ་ངལ་སྔོན་མ་ནང་བཞིན་གྱི་དཀའ་ངལ་འཕྲད་མ་སྲིད་པ་ཅིག་ཡང་མ་རེད། ད་ལན་གྱི་གཏམ་བཤད་ནང་ལོགས་ལ་ཡིན་པ་ཡིན་ན་ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རང་ཁ་རང་གསོའི་སྐོར་ལ་ནན་པོ་དེ་འདྲ་གསུངས་གནང་ཤག་ངའི་དྲི་བ་འདི། མ་འོངས་པ་ང་ཚོ་དཀའ་ངལ་ཛ་དྲག་མ་འཕྲད་ཀྱི་ཆེད་དུ་དཔལ་འབྱོར་བཀའ་བློན་མཆོག་གི་ངོས་ནས་འཆར་སྣང་དང་འཆར་གཞི་ག་རེ་དང་ག་རེ་ཡོད་མེད། གཅིག་བྱས། གཉིས་པ་གཅིག་ལ་ང་ཚོ་90%ལྷག་ཅིག་ཕྱི་རྒྱལ་ཁབ་ལ་ག་དུས་བར་དུ་ང་ཚོ་བརྟེན་ནས་བསྡད་དགོས་རེད་ཟེར་ནི། གང་ཡིན་ཟེར་ན་ཕྱི་རྒྱལ་ཁབ་ལ་བརྟེན་ནས་བསྡད་པའི་སྐབས་སུ་ང་ཚོ་གཙོ་བོ་དེ་ང་རང་ཚོ་དགོས་ཡ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་རྒྱལ་ཁབ་གཞན་ལ་བརྟེན་བསྡད་པའི་སྐབས་སུ་ང་ཚོ་གི་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་ཕྱི་ལོགས་ཀྱི་ཐེ་བྱུས་བྱེད་མ་སྲིད་པ་ཅིག་མ་རེད་ཟེར་ནས་ཞུ་ཡ་ཡིན། དེ་སོང་ཙང་ང་ཚོ་ལ་དགོས་ཡ་གཙོ་བོ་དེ་ཕྱི་རྒྱལ་ཁབ་ལ་དངོས་གནས་ཁོ་རང་ཚོ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། ད་ལྟ་བར་དུ་ཕྱི་ལོ་1959ནས་བཟུང་བྱས་རྒྱ་གར་གཞུང་དབུས་པའི་གི་ཕྱི་རྒྱལ་ཁབ་མང་པོ་ཞིག་ང་ཚོ་ལ་རོགས་པ་གནང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འཐབ་རྩོད་ཀྱི་ཆེད་དུ་ང་རང་ཚོ་མི་རེ་རེ་ངོ་རེ་ཙམ་མ་ཡིན་པ་ང་ཚོ་གཞུང་འདི་ཡིན་པ་ཡིན་ན་ཡང་སོ་སོ་རྐང་པ་སྒང་ལ་ལངས་དགོས་ཡ་དེ་གལ་ཆེན་དོན་ཆེན་ཅིག་བརྩིས་བྱས། མ་འོངས་པ་འདི་ཐོག་ལ་ང་ཚོ་གི་འཆར་གཞི་ག་རེ་དང་ག་རེ་ཡོད་ཟེར་ནི་འདི་བཀའ་འདྲི་བྱེད་དགོས་ཡ་གི་འདོད་པ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། གཉིས་པ་གཅིག་ལ་ཨ་རིའི་གཞུང་གི་ངོས་ནས་གཏོང་ལེན་ཁྲིམས་ཡིག་ནང་ལོགས་ལ་ད་ང་ཚོ་བཙན་བྱོལ་བོད་གཞུང་ཟེར་ནས་འཁོད་བསྡད་པ་འདི་དངོས་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་རེད། དེ་རིང་ང་ཚོ་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་ཡང་བསྔགས་བརྗོད་འདུག་ཟེར་ནས་ཞུས་བཏང་སོང་། སོ་སོ་རང་ཉིད་འདྲ་བོ་བྱས་ན་དེ་དགའ་འོས་པ་གི་སྐད་ཆ་ཅིག་མཐོང་གི་འདུག་ངས་བཀའ་ཤག་ལ་བཀའ་འདྲི་བསྐོར་དགོས་ཡ་གཅིག་ག་རེ་ཡོད་ཟེར་ལབ་ན། འདི་དངོས་གནས་ཀྱི་དགའ་འོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་མ་འོངས་པ་ཨ་རིའི་གཞུང་གིས་ཁྲིམས་ཡིག་ནང་ལོགས་བཏོན་པ་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཚོས་ཀྱིས་དེ་འདྲ་བཏོན་ཐུབ་ན་ང་ཚོ་ལ་དངོས་གནས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་རེད་ཟེར་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་དེ་འདྲའི་ཁྲིམས་ཡིག་བཏོན་ཡ་གི་ཆེད་དུ་ང་ཚོའི་གི་ངོས་ནས་བཀའ་ཤག་རེད། སྤྱི་འཐུས་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ཚང་མས་ཀྱིས་རྒྱལ་ཁབ་གཞན་པ་ཚོའི་གི་གཞུང་ལ་ང་ཚོ་ཞུ་དགོས་རེད། འདི་སོང་ཙང་ང་ཚོ་བཀའ་ཤག་གི་ངོས་ནས་ཞུ་གཏུག་གི་ལས་གཞི་སྐབས་སུ་འདི་འདྲའི་ཞུ་ཐུབ་ཡས་ཀྱི་སོ་སོ་ལ་གདེང་ཚོད་དང་སྤོབས་པ་ཡོད་དམ་མེད། ང་ཚོའི་གི་ཞུ་གཏུག་གི་ཡིག་ནང་ལོགས་ལ་བཙན་བྱོལ་བོད་གཞུང་ལ་ནི་བཀོད་ཐུབ་ཡས་ཀྱི་ང་ཚོ་གི་གནས་སྟངས་ག་འདྲའི་རོ་ཅིག་ཡོང་ས་རེད་ལ་འདི་ངས་བཀའ་འདྲི་སྐོར་ར་ཡིན་ལ་ནི་ཞུ་ཡ་ཡིན། གསུམ་པ་ཞུ་ཡས་འདི་ད་ལྟའི་ཆ་ལ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་སེམས་འཚབ་བཏོན་གནང་སོང་། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཞུ་ཡས་འདི་ག་རང་ཡོད། ང་ཚོའི་འཛིན་སྐྱོང་གི་འགྲོ་གྲོན་ཧ་ལམ་བརྒྱ་ཆ་60་ལྷག་ཅིག་ང་ཚོ་གི་སྤྱི་ཚོགས་ཀྱི་བདེ་དོན་འགྲོ་གྲོན་ཆེད་དུ་བཏང་གནང་གི་ཡོད་རེད། དེ་ནི་ཟླ་ཉིན་ལོ་དང་ད་ལོ་བར་ལ་ཁྱད་པར་ཧ་ལམ་ཞུ་ཞུ་ཅིག་སྤྱི་ཚོགས་ཀྱི་འགྲོ་གྲོན་ནང་ལོགས་ལ་ཞུ་ཞུ་ཅིག་འགྲོ་མི་འདུག་བརྒྱ་ཆ་66། ཟླ་ཉིན་ལོ་ཡང་བརྒྱ་ཆ་66་རེད་ཤག་ད་ལོ་ཡང་བརྒྱ་ཆ་66་རེད་ཤག་ཆབ་སྲིད་ནང་ལོགས་ལ་ཟླ་ཉིན་བརྒྱ་ཆ་20། ད་ལོ་23་རེད་ཤག་ཟླ་ཉིན་21་རེད་ཤག་དེ་ནས་འཛིན་སྐྱོང་ནང་ལོགས་ཟླ་ཉིན་12་རེད་ཤག་ད་ལོ་10་ཆགས་ཤག་འཛིན་སྐྱོང་ནང་ལོགས་བརྒྱ་ཆ་2་ཞིག་མར་ཆག་འདུག་ཆབ་སྲིད་ནང་ལོགས་ལ་23་ཆགས་ཤག 21་ནས། གཙོ་བོ་སོ་སོ་གི་སེམས་འཚབ་དེ་ག་རེ་ཡོད་ལབ་པ་རེད་ཅེ་ན། ད་ཅི་ཕྱག་སྦྲེལ་སྤྱི་འཐུས་རྣམས་མང་པོ་ཅིག་གིས་གསུངས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་ལ་སླེབས་ཡ་དེ་རྒྱུ་མཚན་གཙོ་བོ་དེ་བོད་ཀྱི་བདེན་མཐའ་གསལ་ཡ་རེད། ད་ནང་ཞོགས་ཀས་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གི་གཏམ་བཤད་ནང་ལོགས་ལ་ཡང་ཁོང་གིས་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། ཁོང་གིས་གསུང་ཡ་ལ་ཡིན་ན་འཐབ་རྩོད་དང་སྐད་ཡིག་གི་ཆེད་དུ་ང་ཚོས་ཀྱི་འགྲོ་གྲོན་མང་པོ་ཅིག་བཏང་དགོས་འདུག་ལབ་ནས་གསུངས་པ་ནང་བཞིན་གྱི་ང་ཚོ་མང་པོ་ཅིག་གི་སེམས་པ་ལ་ཚོར་བ་ཆེན་པོ་ཡོད་དེ་རེད། ང་ཚོ་བཙན་བྱོལ་ལུང་པ་ལ་རང་དབང་ལུང་པ་ལ་ཡོད་བསྡད་མཁན་ཚོ་དེ་ལ་དངོས་གནས་ཀྱི་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ཚང་མ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་དེ་ལ་སླེབས་བསྡད་ཡོད་རེད། དཀའ་ལས་རྒྱབ་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་བརྒྱ་ཆ་66་ལྷག་ཅིག་གཞིས་ཆགས་ཁག་ལ་གཞིས་ཆགས་ཀྱི་ཅིག་ཁང་པ་ཡར་རྒྱས་བཏང་ཡ་རེད། གཞིས་ཆགས་ཀྱི་གནས་སྟངས་ཡར་རྒྱས་བཏང་ཡ་གི་ཆེད་དུ་འགྲོ་གྲོན་བཏང་ཡ་འདི་རྩ་བའི་ང་ཚོ་མི་མང་ཚོ་ལ་ང་ཚོས་བདག་པོ་རྒྱག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་འདི་ང་ཚོ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཆབ་སྲིད་ཆགས་འགྲོ་གི་རེད། མི་འབོར་ཆ་ནས་ལྟ་བ་འདྲ་བྱས་ན་ང་ཚོ་བརྒྱ་ཆ་90་ལྷག་ཅིག་བོད་ཀྱི་མི་རིགས་འདི་རྩ་བ་འདི་ཚང་མ་བོད་ནང་ལ་ཡོད་རེད། ཁོང་ཚོ་ཆེད་དུ་བསམ་བློ་ཅིག་བཏང་ནས། ཞལ་ལག་བར་གསེང་བཏང་རན་འདུག་དེ་གསུང་ཡ་ཡོད་པས་དུ་རུང་། ལགས་སོ། སྐར་མ་གཅིག་ནང་སྡོད། ལགས་དུ་རུང་ན་ད། ལགས་སོ། ངས་མཐའ་མ་ཞུ་ཡ་དེ་འདི་ག་རང་ཡིན། འབོད་སྐུལ་དང་སྦྲགས་བྱས་མ་འོངས་པ་ང་རང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ན་འདྲ་འདུག་མི་རེ་རེ་ངོ་རེ་ངོས་ནས་ང་ཚོའི་གི་ངོས་ནས་ཤུགས་རྒྱག་ཡ་དེ་གཙོ་བོ་དེ་འགྲོ་སོང་བཏང་ཡ་དེ་གཙོ་བོ་དེ་ང་ཚོ་གི་ཆབ་སྲིད་སྒང་ལ་བཏང་དགོས་འདུག་ཟེར་ནས་ཞུ་ཡ་མ་གཏོགས་པས་ད་ང་ཚོའི་ཁང་པ་ཡར་རྒྱས་བཏང་ཡ་རེད། ལས་ཁུངས་ཁག་ཡར་རྒྱས་བཏང་ཡ་རེད། དེ་ང་ཚོས་ཀྱི་ཅིག་སྤྱི་ཚོགས་ལ་ཅིག་མི་མང་དེ་ཚོ་གི་ཅིག་དཀའ་ངལ་ལྟ་དགོས་ཡོད་རེད་དེ། ཡིན་ནའང་འགྲོ་སོང་ཚང་མ་ཕ་གི་ལ་བཏང་བསྡད་པ་འདྲ་ཞིག་ན་ང་ཚོ་གི་ཅིག་ལས་འགན་གཙོ་བོ་འདི་འགྲུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།